རྣམ་པ་ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་ཁྲོམ་ས་དབུ་འཛུགས་བྱས་རེད། ཆུ་ཚོད་8་པ་ནས་དབུ་འཛུགས་བྱས་རེད་ཤག་འདི། འཐུས་མི་རྣམ་པ་ཚོ་སྐུ་ལས་ཞུ་སྐྱོན་བསྡད་འདུག་ད། དེ་ཁྲོམ་ས་དེ་འདྲ་ཡོད་རེད། དེ། ད། ལྷ་ས་ཝུ་ལན་ཨེག་ཛི་བི་ཤན། ད་ང་ཚོ། ད་དབུ་འཛུགས་བྱས་རེད། ཨོ་པ་ནིང་། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་མེད་པ། སངས་རྒྱས་པདྨ་འདབ་མ་བརྒྱད་ཁྲི་བཞི་སྟོང་། དེ་ནས་ཆོས་ཀྱི་བཀྲ་ཤིས་དང་པོ་ཡིན་ཏེ། ཉེ་བར་བསྟན་པའི་མཆོག་རབ་མི་གཡོ་བ་ཡིས། འཇིག་རྟེན་གསུམ་ན་གང་ཞིག་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་སྐྱེ་དགུའི་ནོར་ལ་ཞེས་བྱ། དེ་ནས་འཇིག་རྟེན་དགེ་བའི་བཀྲ་ཤིས་བརྒྱད་པའོ། དགེ་འདུན་དམ་པ་འཇིག་རྟེན་འདས་པའི་བཀྲ་ཤིས་ཤོག། འདི་དག་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་མཐུས། ཚོགས་ཀྱི་མཆོག་དང་ངོ་མཚར་ཆེ་དང་དཔལ་གྱི། དེ་ནས་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། གནས་འདིར་ཉོན་མོངས་བདེ་ལེགས་ཚེ་རིང་བདེ་ལེགས་ཉོན་མོངས་ཁོང་ཡངས་བདེ་ལེགས་ཉིན་མཚན་རྟག་ཏུ་བདེ་ལེགས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། མ་ཡི་ད་མ་ཡི་ད་མ་ཡི་ད། ཏ་ཏ་བ་ཏ་ཡ་བ་ཏ་ནི་བ་ཏ་ནི་ར་ཏ་ཡ་བ་ཏ། ཨ་ཤ་མ་ནི་ཇི་ལྟར། ད་དེ་ག་དྲིན་ཚོ། ཀྱི་བཀྲ་ཤིས་ཤོག། ཡི་དྭགས་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། ཨོ་འདི་གཉིས་གཉིས་རེད་དོ། ཨ་ཅེ་ཅེ་གཉིས་གཉིས་རེད་དོ། ཤོག། བཀྲ་ཤིས་ཤོག་ད། ཅེ་དེ་འདྲ་ལས་ཁ་དྲན། དེ་བཞིན་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་བྱེད་པའི་བསྟན་པ་བཞུགས་སུ་གསོལ། དབུལ་ཕོངས་སེལ་བ་དེ་འདྲ་མི་མཛད་ཀྱི། མ་ཡི་དམ་མ་ཡི་དམ་མ་ཡི་དམ། ལགས་སོ། ང་ཁྲོམ་ས་སླེབས་འགྲོ་འདུག་རེད་ད། ངའི་ཁྲོམ་ས་མང་ས་རེད། མྱ་ངན་ལས་འདས་པའི་ས་ལ་མ་བཞག་གི་བར་དུ་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་དེ་རྣམས་ལ་ས་དང་ཆུ་དང་མེ་དང་རླུང་གིས་གནོད་པས་མ་ཞིག་གི་བར་དུ་དེ་སྲིད་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་བཞུགས་སུ་གསོལ། རྣམ་པར་རྫོགས་པ་དེ་དག་ཅོ་ཅོ་ཁྲོམ་ས་མ་རེད། ཚང་མ་རྫོགས་ཤོག་སྨོན་ལམ་རྒྱག་ཤོག་ད། ད་རེས་ནས་དབུ་འཛུགས་བྱེད་རེད། ང་ཚོ་དེ་ག་ཡ་ལ་ཁྲོམ་ས་རེད། གནམ་ཐང་བཏང་མཁན་ནི་ཡིན་གྱི་མ་རེད། གནམ་ཐང་བཏང་མཁན་ཡོད་མ་རེད། ཁྱོད་རང་ཡོད་མ་རེད། ང་ད་ཤི། ང་ད་ཤི། བསྐོར་བའི་ཞིང་ཁམས་ན། གཏན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དཔལ་ལྡན་འབྱུང་གནས་པདྨ་མཐར་ཕྱིན་གྱི། བསྟན་འཛིན་སྐྱེས་བུ་ཐམས་ཅད་ཡན་ལག་མཛད། བསྟན་པའི་གོ་ལ་ཇི་སྐད་ཞུ་བའི་གནས། སངས་རྒྱས་བསྟན་པ་དར་རྒྱས་གྱུར་ཅིག་འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་ཆོས་འཕེལ་དང་། བདེ་ལེགས་ཐམས་ཅད་འབྱུང་བ་ན། ཡིད་ལ་འདོད་པ་ཀུན་འགྲུབ་ཤོག་རྨད་བྱུང་སྲིད་ཞིའི་དགེ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། ཐབས་མཁས་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། རྣམ་དག་མི་ཟད་གཏེར་ལ་མྱུར་བར་ ད་ཨོ་པ་ནིང་བྱེད་རེད། ང་ཚོ་ད་རེས་ནས་འགོ་བཙུགས་རེད། ཁྲོམ་ས། ཚ་སོ་ཚ་སོ། ཕྱི་ནང་རྒན་ལགས་རྣམ་པ་ཚོ་ད་ཡ་རྡོ་རྗེ་གདན་ལ་ཡ་རྒན་ལགས་རྣམ་པ་ཚོ་ཕེབས་འགྲོ་རེད། ང་ཚོ་དེ་ད་ད་ལྟ་ག་ཡ་ལ་ནི་འདི་ད་རེས་ནས་དབུ་འཛུགས་བྱས་ད་འགོ་བཙུགས། ད་དེ་ང་ཚོ་ད་ལྟ་མི་ཚང་མ་ག་ལེ་ག་ལེ་ཅ་ལག་བཀྲམ་བསྡད་ཡོད་རེད། ད་ད་རེས་ནས་འགོ་བཙུགས་རེད། ང་ཚོ་ག་ཡ་ཁྲོམ་ས་དེ། ང་ཚོ་བུད་ག་ཡ་དང་ག་ཡ་གཉིས་ཀར་ཁྲོམ་ས་བཏོན་རེད། ག་ཅི་ལབ་ན་ང་ཚོ་ག་ཡ་ལ་མ་བཏོན་ན་ཡང་ལུང་པ་གཞན་པ་མི་སླེབས་འདུག་ཨ། དེ་བྱས་ནས། ད་རེས་ནས་ད་ང་ཚོ་ཁྲོམ་ས་ཨོ་པ་ནིང་བྱེད་རེད། ད་ང་ཁྲོམ་ས་སེ་ཊིང་བྱེད་ག་འགྲོ་ཡ་རེད་ཤག་ད་ཞུ་མཁན་ནས་བརྙན་ཐུང་བཟོ་ཡ་རག་མ་སོང་། ད་དགོང་དག་དེ་འདྲ་འགྲོ་གི་རེད་ཤག་རེས་གཟའ་ཉི་མ་ད་རིང་ཨོ་པ་ནིང་བྱེད་རེད་ང་ཚོ། ཐབ་ཚང་ཐབ་ཚང་། ཐུག་པ་ཐུག་པ་ཐུག་པ། कहाँ है थुक्पा? और जो क्या बोलता है དེ་ཚོ་ཐུག་པ། དགོང་དག་ཁ་ལག་དེ་ཁྲོམ་ས་ཁྲོམ་ས་འདི་དེ་དེ་རླངས་པ་ཚུ་ཚུ་དེ། འདི་ང་ཚོ་ག་ཡ་ཁྲོམ་ས་དེ་འདྲ་འགྲོ་ཆོག་རེད་དེ། ང་ཚོ་ཁྲོམ་ས་ཆུ་ཚོད་9་པ་ཟིན་འགྲོ་དོ་སྒོ་རྒྱག་རོགས་ཡོད་རེད་དེ། སྒོ་གཅིག་རྒྱག་ས་བཞག་ད་སྒོ་གཞན་པ་དེ་རྒྱག་རྒྱུ་རེད་བཞག་དེ། མང་ཆེ་དེ་སྒོ་ཡོད་རྒྱག་ས་བཞག་པར་ད། ཨ་ནི་ང་རང་ཐུག་པ་ཡི་བཏུང་ཚར་ཡིན་དེ།